རྣམ་པ་ཚོ་ཁམས་བཟང་། འདི་VOA་ཨ་རིའི་རླུང་འཕྲིན་ཁང་གི་དྲ་སྣང་གི་བོད་ཡིན། རྒྱ་ནག་གཞུང་གིས་བོད་ནང་གི་གཞུང་འབྲེལ་མ་ཡིན་པའི་བོད་ཡིག་གི་དྲ་ཚིགས་ཚང་མ་རྩ་མེད་བཟོ་བཞིན་པ་ལས། བོད་ཆོལ་ཁ་གསུམ་གྱི་རིག་གནས་ཀྱི་སྡིངས་ཆ་ཆེ་ཤོས་ཀྱི་གྲས་ན་གཞོན་གསར་བའི་དྲ་ཚིགས་ཀྱང་གཏན་དུ་སྒོ་རྒྱག་ཏུ་བཅུག་འདུག་བོད་ནང་གི་བོད་ཡིག་གི་དྲ་ཚིགས་ཆེ་ཤོས་ཀྱི་གྲས་ན་གཞོན་གསར་བའི་དྲ་ཚིགས་དང་འཕྲིན་སྟེགས་གཉིས་ཡོངས་སུ་བཀག་སྡོམ་བྱས་ཡོད་འདུག་སྤྱིར་རྒྱ་ནག་གཞུང་གིས་ཕྱི་ལོགས་ཀྱི་དྲ་ཚིགས་རྣམས་བོད་ནང་ལ་བཀག་སྡོམ་བྱས་ཡོད་པ་ལྟར། ལོ་ཤས་ཀྱི་ནང་ལ་བོད་ནང་ནས་བཟོས་པའི་དྲ་ཚིགས་ཁག་ཀྱང་ཕྱི་ལོགས་ནས་ལྟ་མི་ཐུབ་པ་བཟོས་ཡོད་པ་བཤད་ཀྱི་འདུག་ཡིན་ན་ཡང་ད་ལྟ་གནས་ཚུལ་མཁོ་སྤྲོད་པ་ཚོས་བརྗོད་ན། བོད་ནང་དུ་གཞུང་འབྲེལ་མ་ཡིན་པའི་བོད་ཡིག་གི་དྲ་ཚིགས་ཕལ་ཆེ་ཤོས་དེ་རྩ་མེད་བཟོས་ཟིན་པ་དང་། ད་ལྟའི་ཆར་བོད་ཡིག་གི་ནང་ལ་ཚོང་ལས་ཀྱི་སྐོར་གྱི་དྲ་ཚིགས་རེ་བཟོ་རྒྱུ་མ་གཏོགས། གཞན་བོད་ཡིག་གི་ནང་དྲ་ཚིགས་བཟོ་ཐུབ་ཀྱི་མེད་པ་བཤད་ཀྱི་འདུག་རྒྱ་ནག་གཞུང་གིས་རྒྱལ་སྤྱིའི་ནང་གི་གློག་བརྙན་འཁྲབ་སྟོན་པ་དང་མི་སྣ་སྐད་གྲགས་ཅན་ཚོ་རྒྱ་ནག་གཞུང་གི་ལངས་ཕྱོགས་དང་མ་མཐུན་པ་ཡིན་ན། དེ་ཚོ་ལ་ཉེས་ཆད་གཅོད་ཀྱི་ཡོད་པ་ནང་བཞིན། གཟའ་འཁོར་འདིའི་ནང་ལ་ཨ་མི་རི་ཀའི་ནང་གི་བརྙན་འཕྲིན་གྱི་ལས་རིམ་དམིགས་བསལ་བ་ཞིག་འཛམ་གླིང་ཁྱོན་ཡོངས་སུ་རྒྱང་སྲིང་བྱས་པའི་སྐབས་སུ། རྒྱ་ནག་གཞུང་གིས་བརྙན་འཕྲིན་ལས་རིམ་དེའི་ནང་ནས་མི་མང་པོ་ཅིག་བཅད་གཏུབ་བྱས་ཏེ། རྒྱ་ནག་མི་མང་ལ་གཟིགས་འབུལ་ཞུས་ཡོད་པ་དེ་ད་ལྟའི་ཆར་རྒྱལ་སྤྱིའི་ནང་གླེང་གཞི་ཆེན་པོ་ཆགས་འདུག་ལོ་རབས་90་པའི་ནང་ལ་འཁྲབ་སྟོན་བྱས་པ་དང་། འཛམ་གླིང་ཁྱོན་ཡོངས་ཀྱི་ནང་ལ་ཤུགས་རྐྱེན་ཆེ་ཤོས་ཀྱི་གྲས་སུ་བརྩི་བཞིན་པ། ཨ་མེ་རི་ཀའི་དགོད་བྲོའི་གཏམ་རྒྱུད་ཀྱི་མུ་འབྲེལ་བརྙན་འཕྲིན་གྲོགས་པོ་ཚོ་ཞེས་པ་དེའི་འཁྲབ་སྟོན་བྱེད་མཁན་ཚོ་ཉེ་བའི་ཆར་བསྐྱར་དུ་འཛོམས་ནས། དམིགས་བསལ་གྱི་བརྙན་འཕྲིན་ལས་རིམ་ཆུ་ཚོད་1་དང་སྐར་མ་43་ཅན་ཞིག་ཡོད་པ་དེ། རྒྱ་ནག་ནང་གི་ཨེ་ཆི་ཡི་དང་ཡུ་ཁུ། ཐེང་ཤུན་ལ་སོགས་པའི་བརྙན་འཕྲིན་དྲ་ལམ་གསུམ་ནས་མི་མང་ལ་གཟིགས་འབུལ་བྱས་པའི་སྐབས་སུ། ཁྱོན་བསྡོམས་སྐར་མ་6་ཙམ་གཏུབ་ཡོད་པ་དེ་རྒྱ་ནག་དྲ་དམངས་ཚོས་གླེང་སློང་བྱས་སོང་། ཨ་རིའི་ནིའུ་ཡོག་དུས་བབ་ཀྱིས་གནས་ཚུལ་བཏོན་པའི་ནང་། རྒྱ་ནག་གཞུང་གིས་བཅད་གཏུབ་བྱས་ཡོད་པ་རྣམས་ནི། བོད་མིའི་དབུ་ཁྲིད་གོང་ས་ཏཱ་ལའི་བླ་མ་ལ་མཇལ་ཁ་ཞུས་མྱོང་མཁན་ཨ་མི་རི་ཀའི་གཞས་མ་སྐད་གྲགས་ཅན་ལེ་ཌི་ག་ག་ཡི་སྐབས་དང་། རྒྱ་ནག་གིས་སྐྱོན་བརྗོད་བྱེད་སའི་ཉི་ཧོང་གི་དམག་གི་དྲན་རྟེན་མཆོད་ཁང་དུ་སོང་མྱོང་མཁན་ཇ་སི་ཊིན་བི་བར། ཀོ་རི་ཡའི་དམག་འཁྲུག་གླེང་སློང་བྱེད་པའི་སྐབས་སུ་རྒྱ་ནག་དམར་ཤོག་དམག་མིའི་ཀླད་སྟོང་གི་སྐོར་ནས་བཤད་མ་སོང་ཞེས་སྐྱོན་བརྗོད་བྱེད་སའི་ལྷོ་ཀོ་རི་ཡའི་འཁྲབ་སྟོན་རུ་ཁག་BTS་བཅས་ཡིན་པ་རེད་འདུག་འདི་ནི་རྒྱ་ནག་གཞུང་གིས་གློག་བརྙན་ཁོར་ཡུག་ནས་གློག་བརྙན་འཁྲབ་སྟོན་པ་དང་མི་སྣ་སྐད་གྲགས་ཅན་ཚོས་རྒྱ་ནག་གཅིག་གི་སྲིད་ཇུས་ལ་ངོས་ལེན་མི་བྱེད་པའམ། ཡང་ན་རྒྱ་ནག་གཞུང་གི་བཤད་སྟངས་དང་ཅུང་ཙམ་མ་མཐུན་པ་ཡིན་ན་ཉེས་ཆད་གཅོད་སྟངས་ཤིག་ཡིན་པ་དང་། འདིའི་སྐོར་ནས་རྒྱལ་སྤྱིའི་སྤྱི་ཚོགས་ཀྱིས་གླེང་སློང་ཤུགས་ཆེན་པོ་བྱེད་ཀྱི་འདུག་རྒྱ་ནག་གཞུང་གིས་ཟླ་བ་སྔོན་མའི་ནང་ལ་བོད་ཞི་བའི་བཅིངས་འགྲོལ་བཏང་ནས་ལོ་ངོ་70་འཁོར་བ་ཞེས་པའི་དུས་ཚོད་དང་བསྟུན་ནས། བོད་ཀྱི་སྐོར་ལ་རྒྱབ་ཤ་དཀར་པོ་ཞེས་པའི་ཡིག་ཆ་ཅིག་བཀྲམ་ཡོད་པ། དེའི་ནང་གི་ནང་དོན་རྣམས་ནི་བོད་ཀྱི་ལོ་རྒྱུས་དང་དངོས་ཡོད་ལ་འཁྱོག་བརྗོད་བྱས་པ་རེད་ཅེས། ལན་འདེབས་ཀྱི་རྩོམ་ཡིག་ཅིག་བོད་མི་བསྟན་འཛིན་དགྲ་འདུལ་ལགས་ཀྱིས་བྲིས་ཡོད་པ་དེ། ཐའེ་ཝན་གྱི་གསར་ཁང་ཐའེ་པེ་དུས་བབ་ཀྱི་ནང་དུ་འགྲེམས་སྤེལ་གནང་སོང་། རྒྱ་ནག་གཞུང་གིས་རྒྱབ་ཤ་དཀར་པོའི་ནང་གི་བོད་སྐོར་འཁྱོག་བརྗོད་བྱས་པའི་རྩོམ་ཡིག་འདིའི་ནང་དུ་རྩོམ་པ་པོས། རྒྱ་ནག་གཞུང་གིས་བོད་ནང་གི་དངོས་ཡོད་དང་ལོ་རྒྱུས་ལ་འཁྱོག་བརྗོད་བྱས་ཏེ། རྒྱལ་སྤྱིའི་སྤྱི་ཚོགས་ལ་བོད་ཀྱི་སྐོར་ནས་བསླུ་བྲིད་གཏོང་བའི་ཐབས་ལམ་དེ་ལོ་མང་པོ་གི་རིང་ལ་སྤེལ་བ་གསལ་བསྒྲགས་བྱས་པ་དང་སྦྲགས། འཛུགས་སྐྲུན་ཆེན་མོ་མི་སེར་སྤེལ་བའི་རིང་ལུགས་དང་བཤུ་གཞོག་གི་ཕུགས་སུ་ཡིབ་པའི་གསང་བ་ཞེས་དུམ་ཚན་གཅིག་དང་། འཁྱོག་བརྗོད་ཀྱི་ལོ་རྒྱུས་བཤད་པ། འཁྱོག་བརྗོད་བྱས་ཡོད་པའི་ལོ་རྒྱུས་ཤིག་བཙན་གྱིས་ང་ཚོའི་མགྲིན་པ་ལ་བརྫངས་པ། འཁྱོག་བརྗོད་ལས་བདེན་པ་སློང་བ་བཅས་དུམ་ཚན་གསུམ་གྱི་ནང་དུ་ལན་འདེབས་གནང་འདུག་རྣམ་པ་ཚོས་རྩོམ་ཡིག་འདི་ཆ་ཚང་ཀློག་འདོད་ཡོད་ན། tibettimes.com་ཞེས་པ་འདིའི་ནང་དུ་Tibet་ཞེས་བཙལ་བ་ཡིན་ན་རྙེད་ཐུབ་ཀྱི་འདུག་དེ་ནས་ཡང་ཉེ་བའི་ཆར་བོད་རང་བཙན་གྱི་ལས་འགུལ་ཞེས་པའི་དྲ་ཚིགས་གསར་བ་ཞིག་སྒོ་འབྱེད་བྱས་ཡོད་པ་འདི་ངོ་སྤྲོད་ཞུ་གི་ཡིན། རང་བཙན་movement.com་ཞེས་པ་འདིའི་ནང་དུ་ངོ་སྤྲོད་དང་། སྤྱི་ལོ་2022་ལོ་ལ་རྒྱ་ནག་ནས་འཚོགས་འཆར་ཡོད་པའི་ཨོ་ལིམ་པིག་ལ་ངོ་རྒོལ། ཆིངས་ཡིག་དོན་ཚན་17་ཟེར་བ། རྒྱ་ནག་དམར་ཤོག་ཚོགས་པ་ཟེར་བ་བཙུགས་ནས་ལོ་100་འཁོར་བ། ཏོག་དབྱིབས་ནད་ཡམས་ཀྱི་གོད་ཆག་གི་ནག་ཉེས་ལ་རྒྱ་ནག་གིས་འགན་འཁུར་དགོས་པ་བཅས་དོན་ཚན་རེ་རེ་ཡི་ནང་གི་ཡིག་ཆ་དང་རྩོམ་ཡིག་སོགས་ལྟ་ཀློག་བྱ་ཐུབ་ཀྱི་འདུག་ཨ་མེ་རི་ཀའི་ནང་གི་བོད་པའི་ཕ་མ་དང་ན་གཞོན་ཚོས་དོ་སྣང་བྱེད་རྒྱུ་ཞིག་ལ། ཨ་རིའི་རྒྱལ་ས་ཝ་ཤིང་ཊོན་ན་རྟེན་གཞི་བྱས་ཡོད་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ངོས་ནས་ལོ་རེ་རེ་ལ་བོད་ཀྱི་མི་རབས་གསར་བ་ཚོ་ལ་འགོ་ཁྲིད་ཀྱི་ཟབ་སྦྱོང་ཅིག་འཚོགས་ཀྱི་ཡོད་ན་ཡང་། ལོ་སྔོན་མ་ཏོག་དབྱིབས་ནད་ཡམས་ལ་བརྟེན་ནས་འཚོགས་ཐུབ་མེད་པ་རེད། ཡིན་ན་ཡང་ད་ལོ་དྲ་ལམ་ནས་འཚོགས་གཏན་འཁེལ་ཡོད་པ་མ་ཟད། སྤྱི་ཟླ་6་པ་གི་ཚེས་7་བར་དུ་ཐོ་འགོད་བྱ་ཐུབ་པ་ལ་སོགས་པའི་སྐོར་ནས། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་བསྟན་ཆོས་རྒྱ་མཚོ་ལགས་སུ་ཞིབ་ཕྲ་དྲ་སྣང་གི་བོད་ལ་ངོ་སྤྲོད་གནང་རོགས་ཞུས་ཡོད། ཟབ་སྦྱོང་འདི་བརྒྱུད་བྱས་ནས་ན་གཞོན་ཚོ་ལ་ཡང་དམིགས་བསལ་གྱི་གོ་སྐབས་དང་ཉམས་མྱོང་ཅིག་སླེབས་དུས་ཙམ་པ། འདི་ཡང་འདུ་ཆད་མ་ཐུབ་པ་ཅིག་བྱས་བྱས་ནས་ཨ་ནི་སྤེལ་ཐུབ་ན་འཆར་གཞི་བཏིང་བསྡད་པའི་སྒང་དེ་ཡིན། ད་གཙོ་བོ་གལ་ཆེ་ཤོས་དེ་ཨ་ནི་གཞོན་སྐྱེས་ཚོ་ལ་གོ་སྐབས་དེ་ཚོ་མ་བརླག་པ་དང་བསྐྲུན་པ། ཨ་ནི་མང་པོ་ཅིག་ད་སློབ་གྲྭའི་ནང་ལོགས་ལ་ཉམས་མྱོང་འདྲ་མི་འདྲ་བསགས་ཐོན་ནས་འགྲོ་བསྡད་པའི་སྐབས་སུ་གི་དུས་ཚོད་ཅིག་ཡིན་དུས་ཙམ་པ། ཁོང་ཚོ་ལ་དེ་འདྲས་ད་ཆ་ཚང་ཅིག་སྔས་མ་གི་དངོས་སུ་འཛོམས་པ་ནང་བཞིན་ད་ཡོང་གི་མ་རེད། བྱས་ནས་དྲ་རྒྱའི་བརྒྱུད་ལམ་ཐོག་ནས་ཨ་ནི་ག་ལ་གང་འཚམ་ཉམས་མྱོང་ཡག་པོ་ཅིག་བསྐྲུན་ཐུབ་ཀྱི་རེད་བསམ་གྱི་འདུག་འདི་བྱས་ནས་ཨ་ནི་ང་ཚོས་ད་ལོ་ཨ་ནི་དྲ་རྒྱའི་བརྒྱུད་ལམ་ཐོག་ནས་འདུ་སྤེལ་ཡག་བྱས་པ་རེད། ཨ་ནི་ད་ལྟ་ང་ཚོ་ཨ་ནི་མཉམ་ཞུགས་གནང་མཁན་གྱི་གཞོན་སྐྱེས་ཡར་བསྡུ་རུབ་བྱེད་བཞིན་པའི་སྐབས་སུ་རེད། ང་ཚོའི་གི་དུས་ཚོད་འདི་ཨ་ནི་སྤྱི་ཟླ་6་པའི་ཚེས་7་བར་དུ་ལ་སྙན་ཞུ་རྒྱག་ཡག་གི་དུས་ཚོད་ཕུལ་བཞག་ཡོད་རེད། དེ་ནས་ཡང་ང་ཚོ་ཉན་པ་ལ་ལྟ་བའི་དུས་ཚོད་དེ་ལ་སླེབས་སོང་། དེ་རིང་ང་ཚོའི་གཞས་གསར་བ་ཆོལ་གསུམ་དམ་བཅའ་ཅེས་པ་ཅིག་ཡོད་པ་འདི་ལ་མཉམ་དུ་ཉན། དཔའ་བོ་ཡུལ་ནས་མཇལ་བའི་ཅང་ཤེས་རྟ། ཅང་ཤེས་རྟ། བང་མཛོད་གླིང་ལ་འགྲན་པའི་ཆོལ་གསུམ་རྟ། ཁྲོམ་གྱི་གསེར་གྱི་ནོར་བུའི་འབྲུ་ལྡན་རྟ། ཧོ། རྒྱལ་ཁམས་ལབ་ཀྱི་སྐྱོབ་པའི་མདོ་རེ་ད། ལགས་སོ། ལྕགས་རྩིང་གསེར་ཙམ་གྱི་ཇོ་དང་གོམ་ལམ་ཉེ། ས་ཆེན་ཁྲི་གཅིག་ཏུ་སེམས་ཀྱི་གཏམ་ཆོས་ལ། ལེ་ཚན་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ། ཐེངས་རྗེས་མའི་ལེ་ཚན་ནང་ང་ཚོ་བསྐྱར་དུ་མཇལ་ཡོང་།